ཚ་གདུག་དང་འུར་སྒྲ་གི་ནང་དུ་ཝུའུ་ཙུན་ཏུང་གིས་གད་སྙིགས་དག་ལག་ཆ་རུ་བསྒྱུར་བཞིན་པ་རེད། 我们现在用的这些材料， ང་ཚོའི་རྒྱུ་ཆ་མང་ཆེ་བ་ནི་བཀོལ་ཟིན་པའི་སྒྱོགས་མདེལ་རྙིང་པ་རེད། 留下来的一些废炮弹。 སྔོན་ཆད་ཅི་མེན་གླིང་ཕྲན་ནི་འཐབ་ར་ཞིག་ཡིན་ལ་ཐོན་ཁུངས་ཞན་པོ་རེད། ཝུའུ་ཡིས་བཤད་ན། ཁོ་ནར་སོན་པའི་བརྒྱུད་རིམ་གྱི་ནང་དུ་རྒྱ་ནག་དང་ཐའེ་ཝན་གྱི་བར་སྒྱོགས་མདེལ་གཡུག་རེས་བྱས་པ་ནི་ཉི་མ་རེ་རེ་གི་འཚོ་བའི་ཆ་ཤས་སུ་གྱུར་ཅིང་། 有时候你走到外面在田里， སྐབས་རེ་ཞིང་ཁ་ནས་སྒྱོགས་མདེལ་རྙེད་ངེས་ལ། སྐབས་རེར་འཛུགས་སྐྲུན་ཡུལ་དངོས་སུ་ཡང་རྙེད་ངེས་རེད་ཟེར། 也会挖到。 འདི་དག་ནི་རྒྱ་ནག་གི་ནང་འཁྲུག་གིས་བསྐྱེད་པ་རེད། 1949年这场战役， 1949ནས་གོ་མིན་ཏང་གི་དམག་ཅི་མེན་དུ་སླེབས་ཤིང་། ཐའེ་ཝན་ཡང་གོ་མིན་ཏང་གི་དམག་གི་རྟེན་གཞིར་གྱུར། 攻大陆的基地。 1949ལོ་ནི་མའོ་ཙེ་ཏུང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་བཙུགས་པའི་ལོ་ཡིན་ལ། དམག་འཐབ་ལས་ཕམ་པའི་གོ་མིན་ཏང་གི་གཞུང་ཐའེ་ཝན་དུ་བཙུགས་ཤིང་། ཀྲུང་ཧྭ་མི་སེར་རྒྱལ་ཁབ་ཞེས་བཏགས། དེའི་རྗེས་ལ་གོ་མིན་ཏང་གིས་ཅི་མེན་བཟུང་ཞིང་། 1970ལོ་བར་ཆན་མ་ཐེད་ཀྱི་དམག་འཁྲུག་བྱུང་། 1958ལོའི་ཟླ་8པའི་ཟླ་མཇུག་ནས་ཟླ་ཕྱེད་ཀྱི་རིང་ལ་ཅི་མེན་དུ་སྒྱོགས་མདེལ་འབུམ་ཕྲག་ཁ་ཤས་འཕངས་ཡོད་པ་རེད། 这里有一块。 ཝུའུ་ཡི་ལག་གི་སྒྱོགས་མདེལ་གྱི་ཆག་རོ་དག་ལ་ཚེ་སྲོག་གསར་བ་ཞིག་བསྐྲུན་ཡོད་པ་རེད། 我们现在就是废物利用。 ང་ཚོས་གད་སྙིགས་སྤྱད་ནས་བེད་སྤྱོད་ཡོད་པའི་གྲི་སོགས་ཁྱིམ་སྤྱོད་ཡོ་ཆས་བཟོ་བཞིན་ཡོད། 工具啦，刀具啦。 Here at Maestro Wu's, it takes about ཝུའུ་མགར་བས་གྲི་ཞིག་རྡུང་བར་སྐར་མ་30དགོས་ཤིང་། འབར་མདེལ་གྱི་གད་རོ་གཅིག་གིས་གྲི་60རྡུང་ཐུབ་ཀྱི་འདུག་ཟེར། ཝུའུ་མགར་བས་ལོ་50ར་གྲི་བརྡུངས་ཤིང་། དུས་ཡུན་དེའི་ནང་ཁོས་རྒྱ་ནག་གི་འགྱུར་བ་མཐོང་ལ། འགྱུར་ལྡོག་འདི་མཚན་ལ་མངོན་གསལ་རེད་ཟེར། 啊，叫他去到那边跟 ལོ་ངོ་30འི་རིང་རྒྱ་ནག་འཕེལ་རྒྱས་བྱུང་ལ། ཐའེ་པེ་དང་བསྡུར་ཚེ་འདི་གུང་ཁྲན་རིང་ལུགས་ཀྱི་རྒྱལ་ཁབ་ཞིག་ཡིན་མིན་ལ་ཐེ་ཚོམ་སྐྱེ་དགོས་པ་ཞིག་རེད་ལ། ཁོ་ཚོའི་གྲོང་ཁྱེར་དང་འཛུགས་སྐྲུན་དག་ང་ཚོའི་བློ་ཡུལ་གྱི་རྒྱ་ནག་དང་འདྲ་གི་མི་འདུག་ཟེར། ཅི་མེན་གྱི་མི་མང་པོས་རྒྱ་ནག་འཕེལ་རྒྱས་སོང་བ་དང་བསྟུན་ནས་མཚོ་འགག་འགྲམ་གཉིས་ལ་ཐུན་མོང་གི་ཆ་མང་པོ་ཡོད་འོས་པའི་རེ་བ་བཟུང་འདུག་ཡིན་ན་ཡང་དམར་པོ་དབང་སྒྱུར་འོག་གི་རྒྱ་ནག་དང་དམངས་གཙོའི་འཛིན་སྐྱོང་འོག་གི་ཐའེ་ཝན་བར་གྱི་ལམ་ལུགས་ལ་བར་ཁྱད་ཆེན་པོ་ཡོད་པ་རེད། 我们总是只有期望，就是说， ང་ཚོའི་རེ་བར་ཐའེ་ཝན་འགྲམ་གཉིས་འཆམ་མཐུན་ཞི་བདེ་ཡོང་རྒྱུ་ལས་དགྲ་ཁ་གཏད་དུ་འགྱུར་མི་འདོད་ཟེར། ཅི་མེན་དུ་དམག་འཁྲུག་གི་རྗེས་ཤུལ་མང་པོ་མཐོང་ཐུབ། ཡུལ་མི་དག་གིས་ཞི་བདེ་ཡོང་རེ་བྱེད་ཀྱི་འདུག་ལ། གལ་སྲིད་གནས་འདི་ཡང་བསྐྱར་འཐབ་ར་རུ་གྱུར་ཚེ། 我们已经习惯了。 ང་ཚོ་གོམས་ཚར་འདུག་གལ་ཏེ་སྐྲག་སྣང་ཡོད་ཚེ་དེ་སྔོན་ལ་སྒྱོགས་མདེལ་ཕོག་དུས་ང་ཚོ་ཐའེ་ཝན་ལ་བྲོས་ཟིན་པ་རེད་ཟེར། ཝུའུ་ལ་མཚོན་ན། གཏོར་བརླག་གཏོང་བྱེད་ཀྱི་དངོས་རྫས་དག་གྲི་རུ་བསྒྱུར་ནས་འདས་པའི་རིང་གི་ཅི་མེན་གྱི་དྲག་སྤྱོད་གཏུབ་ནས་གཡུག་ཅིང་། གནས་འདི་ནམ་ཡང་ཞི་བདེ་ཡིན་ན་བསམ་གྱི་ཡོད་པ་རེད།